བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་དགུན་ཁ་ཆགས་ཚར་འདུག་གནམ་གྲང་མོ་ཞེ་པོ་འདུག་དེ་གཟིགས་དང་། ད་སྒོ་སྒེའུ་ཁུང་ཚང་མ་བརྒྱབ་བྱས་དེ། ཚ་གློག་འདི་བཏང་བྱས་བཞག་བཞག་ཡོད་པ། ད་གནམ་གཤིས་གྲང་རུ་ཞེ་པོ་ཕྱིན་ཤག་རྡོ་ཚེ་འཕེལ་ལགས་བཀྲ་ཤིས་བདེ་ལེགས། ད་མ་བརྗེད་ཡུན་རིང་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ད་ལྟ་རང་གཉིད་ཆད་སོང་ཨ། སྤྱིར་བཏང་ནས་ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ། 5་དང་ཕྱེད་ཀ་ནས་6་པ་བར་ལ་གཉིད་ཆད་འགྲོ་གི་ཡོད། གཉིད་ཆད་པ་དང་ཡར་ལངས། ཨ་ནི་ཞོགས་ཀས་བྷི་རེག་ཕ་སི་ཊི་བཟོས། དེ་བྷི་རེག་ཕ་སི་ཊི་ཟ། དེ་ནས་ཡང་ཆུ་ཚོད་11་12་རྗེས་ལ་ཡང་ཏོག་ཙམ་ཉལ་གི་ཡོད་པ། ཆུ་ཚོད་1་2། སོང་ཙང་ད་ལྟ་རང་གཉིད་ཆད་ཚར་ཅིང་། པོ་ཏོ་ལགས་ཨོལ་ཌེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བློ་བཟང་ཟླ་བ་ལགས་ཡིས་སུ་བ་ཅིང་བཀྲ་ཤིས་བདེ་ལེགས། སོང་ཙང་ད་རྣམ་པ་ཚོ་ཚང་མ་ལོ་དེ་རིང་ང་ཡང་ཏོག་ཙམ་བྲེལ་བ་འདྲ་བོ་ཅིག་ཡོད། ཨ་ནི་ག་ཟེར་བ་ཡུན་རིང་པོ་ཞེ་པོ་ཅིག་ཐད་ཀར་རྒྱང་སྲིང་སྒང་བསྡད་ཡ་མེད། རིབ་ཅིག་རིང་ག་ལ་དུས་ཚོད་བསྟན་བྱས་རྣམ་པ་ཚོ་མཉམ་དུ་ལ་ཡང་ཅི་འདྲ་མི་འདྲ་བཤད་ན་བསམ་ཚར་རོགས་ཞེས་དྲན་སོང་། དེ་ག་ནང་བཞིན་ཅིག་གི་སོ་སོ་ད་བདེ་པོ་ཐང་པོ་ཡིན་བྱས་བྱས་སོ་སོ་ལ་ཡང་དགའ་མོས་བྱས་བསྡད་མཁན་དང་སོ་སོ་ལ་ཡང་ནམ་ཞག་དུས་རྒྱུན་དུ་རྒྱབ་སྐྱོར་གནང་བསྡད་མཁན་ཚོ་ལ་ཡང་སོ་སོ་ངོས་ནས་འདི་ཐག་བཅད་ཡོད་བྱས་ནི་བརྡ་ལན་སྤྲད་ཡ་ལ་ཡང་དོན་འདི་ཡོད། སོང་ཙང་ད་རེས་ཐེངས་དང་པོ་དེ་ལ་བདུན་ཕྲག་གཅིག་གི་ཨ་ནི་ཉི་མ་དང་པོ་རེས་གཟའ་ཟླ་བ་ལ་གུས་པ་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་ནང་མིའི་ངོས་ནས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་དང་མཉམ་དུ་ལ་ད་དེང་སང་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ད་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་ཁ་གི་ཙམ་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་སྐད་འཕྲིན་འདི་འདྲའི་ནང་ལོགས་ལ་བཀའ་མོལ་གནང་མཁན་དང་དགོངས་ཚུལ་སྤུངས་མཁན་འདི་འདྲའི་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ད་ང་རང་ཚོ་གཅིག་གི་དགོངས་ཚུལ་སྤུངས་མཁན་ནང་ནས་དགོངས་ཚུལ་ང་ཚོ་ལས་དགོངས་ཚུལ་གསུམ་ཡག་ག་འདི་འདྲས། ང་ཚོ་ལས་ཚོགས་པ་ངན་པ་འདི་འདྲས་མང་པོ་ཞིག་འདུག་ཡིན་ན་ཡང་ད། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཁོང་ཚོ་གྲས་དེ་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་འགན་འཁྱེར་བའི་ཐོག་ནས་གདོང་པ་བསྟན་པའི་ཨ་ནི་བཀའ་མོལ་གནང་ཡ་དེ་ཧ་ལམ་དཔེ་ཉུང་ཉུང་རེད་ཤག་སོང་ཙང་འདི་ཚོ་གྲས་དེ་ཚོ་ཡང་མང་རུ་འགྲོ་དགོས་ཀྱི་འདུག་བསམ་ས་རུ་ཅིག་དྲན་བྱས། གཅིག་རྣམ་པ་ཚོ་ལ་མར་ཅིག་ཞུས་ན་བསམ་ས་རུ་ཅིག་དྲན་སོང་། ད་ང་ཚོ་གི་འཛམ་གླིང་སྡིངས་ཆ་འདིའི་ནང་ལོགས་ལ་ད་ལྟའི་གི་བདམས་ཐོན་གྱི་སྲིད་སྐྱོང་གི་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་གནང་ཚར་བའི་རྗེས་ལ་ཆབ་སྲིད་ངོས་ནས་ནི་གོ་སྐབས་དཔེ་མང་པོ་རག་གི་ཡོད་རེད། སོང་ཙང་གོ་སྐབས་འདི་ཚོ་གྲས་འདི་ཚོ་ངེས་པར་དུ་གོ་སྐབས་ལེན་དགོས་ཀྱི་འདུག་གོ་སྐབས་ཨ་ནི་ལེན་ཐུབ་ཀྱི་མི་འདུག་བྱས་རྗེས་ད་ང་ཚོ་ནམ་ཞག་དུས་རྒྱུན་དུ་སྤྱི་ཚོགས་དྲ་ལམ་ལ་གདོང་སྟོན་ནས་བཀའ་མོལ་གནང་བསྡད་མཁན་མང་པོ་ཅིག་གིས་ཨ་ནི་དུས་རྒྱུན་དུ་དགག་པ་རྒྱག་བསྡད་ཀྱི་ཡོད་རེད། སོང་ཙང་དེ་ལ་ཡ་དངོས་གནས་དྲང་གནས་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་གིས་དངོས་གནས་དྲང་གནས་འཐུས་ཤོར་ཞེ་པོ་ཅིག་བཏང་གི་འདུག་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ད་ང་འདྲ་བོ་གཅིག་དང་ཆོས་བརྒྱུད་ཁག་གི་སྤྱི་འཐུས། ད་ག་ནང་བཞིན་མདོ་སྟོད་ཀྱི་སྤྱི་འཐུས། ད་ང་ཚོ་གྲས་འདི་ཚོ་ག་རེ་རེད་ལབ་ན་དབྱིན་ཇི་མ་ཤེས་མཁན། ཨ་ནི་སོ་སོ་གི་སྐད་འདི་མ་གཏོགས་གཞན་པ་གཅིག་གི་དབྱིན་ཇི་ཧིན་དི་བོད་སྐད་ག་ས་རྒྱ་སྐད་འདི་འདྲས་ད་ཞེ་པོ་ཞེ་པོ་ཤེས་ཀྱི་ཡོད་མ་རེད་བ། སོང་ཙང་ད་རིང་ངས་སྤྱི་ཚོགས་དྲ་ལམ་འདིའི་བརྒྱུད་བྱས་ད། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་དབྱིན་ཇིའི་མཁས་པ་ཡིན་བྱས་ནས་གསུངས་བསྡད་མཁན། ད་ག་ནང་བཞིན་བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་། ད་མཁས་དབང་ཞེ་པོ་ཅིག་རེད་བ། པཎྜི་ཏ་ཆེན་པོ་རེད་བ། གངས་རི་ར་བས་བསྐོར་བའི་ག་རེ་ཟ་བོད་ཁམས་འཛོམས་ལབ་མཁན་ཡིན་ན་ཅིག་ད་ག་ནང་བཞིན་བོད་སྐད་འདི་རྒྱ་གར་ནས་དར་རེད་ཟེར་ཡ་ལ་སོགས་པ་ད་ཁོ་རང་ད་དཔེ་ཞེ་པོ་ཅིག་མཁས་པ་ཆེན་པོ་ཅིག་རེད་བ། སོང་ཙང་རྣམ་པ་ཚོ་ལ་དངོས་གནས་དྲང་གནས་ད་རིང་ག་རེ་འདྲ་བོ་ཅིག་དྲན་གསོ་བླང་ཡ་གི་འདོད་པ་རུ་བྱུང་ལབ་པ་ཡིན་ན་དེ་རིང་ཁ་སང་། དེ་རིང་ཁ་སང་ལབ་ཀྱི་ཡོད་ད། ད་འདི་ཉི་མ་གཉིས་གསུམ་ཅིག་སྐད་ཆ་བཤད་ཀྱི་མེད་ད། མདང་དེ་རིང་སྐད་ཆ་བཤད་ཀྱི་མེད་ད། དེ་རིང་ཁ་སང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་རྒྱ་གར་གྱི་གསར་ཁང་། ཕྱི་རྒྱལ་ཡུལ་གྲུ་ཁག་གི་གསར་ཁང་གིས་ཅིག་མང་པོ་ཅིག་བཤད་ཀྱི་འདུག་ད། ཝེ། དབྱིན་ཇི་ཤེས་བསྡད་མཁན་སྤྱི་འཐུས་ཚོ། བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་། རྒྱ་གར་གྱི་གསར་ཁང་། འཛམ་བུ་གླིང་ནང་ལ་ཡོད་ཤག་གི་དབྱིན་ཇི་གི་གསར་ཁང་སྐད་གྲགས་ཆེན་པོ་འདི་ཚོ་གིས་མང་པོ་བཤད་ཀྱི་འདུག་ད། རྒྱ་ནག་ལ་ཅིག་མི་མང་པོ་ཅིག་ ཅིག་གནམ་ཐོག་ཁ་ནང་ནས་མར་ཟག་ཅིག་རྒྱ་ནག་ནང་ལོགས་ལ་མི་མང་པོ་ཅིག་མང་པོ་ཞེ་པོ་ཅིག་འཛོམས་འཛོམས་བྱས་ཅིག་མང་པོ་བཤད་ཀྱི་འདུག་ད་ང་ནི་མགོ་ཚོས་མ་སོང་། ང་དབྱིན་ཇི་ཤེས་ཀྱི་མེད་པ། སོང་ཙང་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་དབྱིན་ཇི་སྐད་ཤེས་མཁན། ཅིག་ནམ་རྒྱུན་ཡིན་ན་ཆོས་བརྒྱུད་ཁག་གི་སྤྱི་འཐུས་ཕྱི་རྒྱལ་ལ་ཕེབས་ན་ཆོ་ཡོད་མ་རེད། དབྱིན་ཇི་སྐད་ཤེས་ཀྱི་མ་རེད། ཧིན་དི་སྐད་ཤེས་ཀྱི་མ་རེད་ཟེར་ནས་བཤད་བསྡད་མཁན་མང་པོ་ཅིག་ཡོད་པ། འོ་ད་ཁྱེད་རང་ཚོ་ཉན་མ་གཏོགས་ཨམ་ཅོག་གིས་ཅིག་མང་པོ་བཤད་ཀྱི་འདུག་ད། རྒྱ་གར་གསར་ཁང་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་གསར་ཁང་དེ་ཚོ་གིས་རྒྱ་ནག་ནང་ལོགས་ལ་ཅིག་ཆགས་ཀྱི་ཡོད་ས་རེད་ད། མི་མང་པོ་ཞེ་པོ་རྒྱ་ནག་ཁོ་རང་ཚོ་མང་པོ་ཞེ་པོ་ཅིག་འཛོམས་བྱས་ཅིག་བྱས་བསྡད་ཀྱི་འདུག་ད། རྒྱ་ནག་གི་མི་མང་དང་རྒྱ་ནག་གི་དམག་མི་གཉིས་ཀྱི་བར་དུ་ནང་ལོགས་ལ། སྐུ་སྲུང་བ་གི་བར་དུ་ནང་ལོགས་ཅིག་ཆགས་ཀྱི་ཡོད་ས་རེད་ད། ངས་ནི་ག་ཅིག་མགོ་ཚོས་མ་སོང་། དབྱིན་ཇི་སྐད་ཤེས་ཀྱི་ཡོད་མ་རེད། སོང་ཙང་ཨམ་ཅོག་ཡར་དང་། བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ལགས། ད་དེ་ཆབ་སྲིད་ཀྱི་གོ་སྐབས་ཅིག་རེད། ད་དེ་ཚོའི་སྒང་ལོགས་ལ་དོ་སྣང་ཅིག་བྱས་བྱས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཆབ་སྲིད་ཀྱི་ཚོགས་པ་དེ་འདྲ་མང་པོ་ཅིག་ཡོད་པ། གོ་སྐབས་དེ་ཚོ་ཟིན་བྱས་ལས་འགུལ་ཅིག་སྤེལ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས། མ་གོ་བ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་འདྲ་བོ་འགྲོ་ཅིག་ན་ང་བསྡད་ས་འདི་རུ་ད་ལྟ་ནས་སྤྱི་ཟླ་3་པའི་ཚེས་10་འདི་གསུམ་བཅུ་དུས་དྲན། ཨ་ནི་སྒེར་ལངས་ཀྱི་ཉིན་མོ་འདི་སྲུང་བརྩི་ཞུ་ག་ཕེབས་དགོས་རེད་བྱས་བྱས་ཞེ་པོ་ཅིག་མི་མང་ལ་ཡང་ནས་ཡང་དུ་ཡང་ནས་ཡང་དུ་བཏང་བསྡད་ཀྱི་འདུག་ཨ། ཡིན་དང་ཡིན། གསུམ་བཅུ་སྒེར་ལངས་འདི་དངོས་གནས་དྲང་གནས་མི་དངོས་གནས་ང་རང་ཚོ་སོ་སོ་གི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་རང་སྲོག་བློས་བཏང་བྱས་ཡོད་རེད། འདི་སྒེར་ལངས་ཞུ་དགོས་དང་དགོས། ཡིན་ན་འདི་ཞུ་བའི་སྐབས་ནང་ལོགས་ལ་སྙིང་གཏིང་ནས་སོ་སོ་མི་མང་མི་རིགས་ཀྱི་བརྩེ་དུང་ཡོད་པ། སོ་སོ་རྒྱལ་ཁབ་ལ་ཡང་ཞེན་ཁོག་ཡོད་པ་ཅིག་གི་ངོ་བོ་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ད་ལྟའི་གི་བདམས་ཐོན་གྱི་སྲིད་སྐྱོང་གི་གཙོ་སྤེན་པ་ཚེ་རིང་གིས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ཏེ་བཤད་ཚར་བའི་རྗེས་ལ། ད་གསུམ་བཅུ་སྒེར་ལངས་འདི་གའི་ཨ་ནི་ཉིན་མོ་འདི་སྲུང་བརྩི་ཞུས་པ་ཡིན་ན། འདས་གྲོངས་མི་སྟོབས་ན་འདི་གམ་ཅིག་འབུམ་ཕྲག་མང་པོ་མི་དེ་འདས་གྲོངས་སོང་བཞག་པའི་འདི་ཚོ་གི་སེམས་ཤུགས་དང་དེ་ཚོ་གི་བརྩི་བཀུར་དང་། དེ་ཚོ་གི་ཨ་ནི་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཞེན་ཁོག་དེ་དང་ཡ་ག་ལ་མཐོང་ཆུང་བཏང་བ་ལ་སོགས་པ་ཆགས་འགྲོ་གི་རེད་ད། སོང་ཙང་གསུམ་བཅུའི་དུས་དྲན་གྱི་སྒེར་ལངས་ཀྱི་ཉིན་མོ་དེ་ཨ་ད་ཐག་རིང་པོ་རེད། མདང་དེ་རིང་རིང་ཉེ་ཚབ་ཉི་མདང་དེང་སང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་གསར་འགོད་ལྷན་ཁང་གསར་འགོད་པ་ཚོ་གི་ཕྱི་རྒྱལ་གྱི་གསར་འགོད་པ། རྒྱ་གར་གྱི་གསར་འགོད་པ་གིས་མང་པོ་བཤད་ཀྱི་འདུག་ད་དབྱིན་ཇི་སྐད་རྒྱག་ནས། ད་ག་རེ་བཤད་ཀྱི་ཡོད་ན་མགོ་ཚོས་ངེས་ཡོད་ཨ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཕྱི་རྒྱལ་ལ་ཕེབས་ཆོག་ཡོད་མ་རེད། དབྱིན་ཇི་སྐད་ཤེས་ཀྱི་མ་རེད་གསུང་གི་མ་གི་ཡོད་ཨ། རྐུབ་བཀྱག་འདི་གང་དེ་བྱས་ཏེ་མང་པོ་བཤད་དེ་ངས་འོ་ཉན་མ་གཏོགས། བདམས་ཐོན་གྱི་སྲིད་སྐྱོང་གཉིས་ཚད་ཤོག་ད། འདི་རེད་གོ་སྐབས། ཆབ་སྲིད་ཀྱི་གོ་སྐབས་དེ་ཚོ་ལེན་དགོས་ཀྱི་ཡོད་རེད། ངས་ནམ་ཞག་དུས་རྒྱུན་དུ་ནས་མི་མང་ལ་བཤད་བསྡད་ཀྱི་ཡོད། ད་ལྟའི་སྐབས་ཀྱི་ང་རང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གིས་རྒྱ་ནག་གཅིག་གྱུར་ལ་ཡ། One China Policy ལ་ཡ་རྒྱབ་སྐྱོར་གནང་གི་ཡོད་རེད་ད། ཁོ་རང་འདྲ་བོ་ཅིག་ཡིན་ན་རྒྱ་ནག་ལ་དུས་རྟག་ཏུ་དུས་ནམ་ཡང་དགག་པ་རྒྱག་མཁན་དང་། ཨ་ནི་གདོང་ལེན་བྱེད་མཁན་མི་ཅིག་མ་རེད་ད། ཁོ་རང་One China Policy ལ་ཡ་རྒྱབ་སྐྱོར་ཞུ་མཁན་གྱི་མི་ཅིག་རེད་བ། སོང་ཙང་འདི་ཡིན་དུས་ད་རིང་ངའི་བརྙན་ཐུང་འདི་ཐུང་ཐུང་ཡིན། ཨ་ནི་ལྷག་པར་དུ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་འདི་ཚོ་ཁམས་པ་ཨ་རོ། ཁམས་ལོང་། ཕྱི་རྒྱལ་འགྲོ་ནི་ཆོ་ཡོད་མ་རེད། དབྱིན་ཇི་སྐད་ཤེས་ཀྱི་མ་རེད། ད་ང་ཚོ་ཤེས་ཀྱི་ཡོད་མདོག་མདོག་བྱས་ནས་བསྡད་མཁན་མང་ག་ཡོད་ཨ་སྤྱི་འཐུས་ཚོ། འོ་དེ་ཚོ་ཡར་བཞེངས་དགོས་རེད་ད་བ། ལྷག་པར་དུ་2020་ནང་ལོགས་ལ། མི་མང་གི་རེ་བ་དང་མི་མང་གི་མངོན་འདོད་བྱས་བྱས་ཡར་བདམས་ཐོན་བྱས་བཞག་པའི་གི་གཞོན་སྐྱེས་སྤྱི་འཐུས་ཚོ། ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད། སྙིང་ལ་ཡ་ངེས་པར་དུ་སོ་སོ་གི་སྙིང་ལ་ཨེ་ཤེས་ཨེ་འདྲ་བྱས་ནས་ཞུ་དགོས་ཀྱི་ཡོད་རེད་ད། ང་ཚོ་མི་མང་གི་གཞོན་སྐྱེས་ཤེས་ཡོན་སློབ་སྦྱོང་ཡོད་མཁན་སྤྱི་འཐུས་བསྐོས་པ་ཡིན་ན་སྤྱི་ཚོགས་གཅིག་དང་བོད་རྩ་དོན་གཅིག་དང་བོད་རྒྱལ་ཁབ་གཅིག་ལ་ཡ་ཕན་ཐོགས་ས་རེད་བསམ་བྱས་ཡ་བསྐོས་ཀྱི་ཡོད་རེད་བ། བདམས་ཐོན་གྱི་སྲིད་སྐྱོང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུངས་ཡོད་འདུག་ཆོས་བརྒྱུད་ཁག་གི་སྤྱི་འཐུས། མདོ་སྟོད་ཀྱི་སྤྱི་འཐུས་རེ་ཟུང་གཅིག་གིས་བཀར་བསྡད་པ་མ་གཏོགས་དབུས་གཙང་གི་སྤྱི་འཐུས། མདོ་སྨད་ཀྱི་སྤྱི་འཐུས་ཚོ། གོ་ན་གོ་མ་སོང་མདོག་མདོག་མཐོང་ན་མཐོང་མ་སོང་མདོག་མདོག་བྱས་ནས་བཞུགས་ཀྱི་འདུག་ཨ། དེ་ཚོ་དྲན་དེ་ཚོ་གིས་གསུམ་བཅུ་སྒེར་ལངས་ཀྱི་ཉིན་མོ་དེ་ལ་སྲུང་བརྩི་ཞུ་ག་ཕེབས་པ་ཡིན་ན་ཁྱེད་རང་ཚོ་ཨ་ནི། ཏག་ཏག་བསྡད་ཀྱི་ཡོད་མ་རེད་ད། གསུམ་བཅུ་སྒེར་ལངས་ཀྱི་ཉིན་མོ་དེ་ཁྱེད་རང་ཚོ་སྲུང་བརྩི་ཞུ་ཡ་དང་དུས་དྲན་འདི་སྒང་ལོགས་ལ་ཨ་ནི་མཉམ་ཞུགས་བྱས་པ་ཡིན་ན་རྩ་བ་རང་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱེད་རང་ཚོ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་མཁན་གྱི་གང་ཟག་ཅིག་རེད་བ། སོང་ཙང་མི་དེ་ཚོ་དྲན་དེ་ཚོ་གཉིད་ཆད་དགོས་ཀྱི་ཡོད་རེད། དེ་འདྲའི་ལ་ཡ་རྒྱབ་སྐྱོར་གནང་བྱས། ད་རེས་བདམས་ཐོན་2020ནང་ལོགས་ལ་བདམས་ཐོན་ང་ཚོ་གི་བདམས་ཐོན་བདམས་བཞག་པའི་གི་སྤྱི་འཐུས་གསར་པ་གཞོན་སྐྱེས་ཤེས་ཡོན་ཡོད་མཁན་ཚོ་དེའི་འོག་ལ་ཡར་འཆུག་འགྲོ་གི་འདུག་ཨ། མ་གནང་རོགས་བྱེད། སོ་སོ་སེམས་པ་གི་ག་རེ་ཐག་གཅོད་གནང་གི་འདུག་ཐག་གཅོད་འདིའི་སྒང་ལ་ཕེབས་དགོས་ཀྱི་ཡོད་རེད་མ་གཏོགས་མི་གཅིག་གི་གནོན་ཤུགས་འོག་ལ་ཕེབས་ཡ་བྱས་ནི་མི་མང་གིས་བདམས་བཞག་པ་གི་མི་མང་གིས་རེ་བ་བརྒྱབ་བཞག་པ་དེ་ལ་མཐོང་ཆུང་བཏང་གི་ཡོད་རེད་ད། སྤྱི་འཐུས་གཞོན་སྐྱེས་ཤེས་ཡོན་ཡོད་མཁན་ལྷག་བསམ་ག་ས་འཇོན་ཐང་ཡོད་མཁན་དེ་ཚོ་རེད་བསམ་བྱས་ཡར་བསྐོས་བཞག་པ་དེ་ལ་མཐོང་ཆུང་འགྲོ་གི་ཡོད་རེད་ད། སོང་ཙང་དེ་འདྲས་མ་གནང་རོགས་བྱེད། རྣམ་པ་ཚོ་གིས་གཞོན་པ་ར། ང་ཚོ་ལས་ལྷག་ཙིག་ཅིག་སློབ་གྲྭ་བསྒྲིགས་ནས་ཡོང་རྒྱུ། སློབ་སྦྱོང་ཡོད་མཁན་ཚོ། རྣམ་པ་ཚོ་གིས་རྒྱལ་རབས་གང་དེའི་ནང་ལ་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཡོད་པ་མཐོང་གི་འདུག་གང་འདྲས་ཅིག་ནས་ངོས་ལེན་ཞུ་ཐུབ་ཀྱི་འདུག་དེ་འདྲའི་སྐབས་ནང་ལོགས་ལ་བོད་སྤྱི་པ་གཅིག་གི་དོན་དག་ལ་རྣམ་པ་ཚོ་བོད་རྒྱལ་ཁབ་གཅིག་གི་དོན་དག་ལ་རྣམ་པ་ཚོ་ལ་ཡང་སྤྱི་འཐུས་བསྐོས་རེད་བ། རྣམ་པ་ཚོ་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ། ཨ་ནི་བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་མཉམ་དུ་ལ་ཡང་ཁས་ལེན་ཞུ་གི་འདུག་བ། རྣམ་པ་ཚོ་ཡི་གསུམ་བཅུ་དུས་དྲན་ནང་ལོགས་ལ་ཨ་ནི་མཛད་སྒོ་འདི་ནང་ལ་མ་ཕེབས་ན་འགྲིག་གི་ཡོད་རེད་ད། མི་སྟོབས་ན་འདི་གམ་ཅིག་བོད་འདི་རང་བཙན་གཙང་མ་ཡིན། བོད་འདི་རྒྱ་ནག་འོག་ལ་བསྡད་ཀྱི་མེད། སྐྱབས་མགོན་རིན་པོ་ཆེ་ཕྱི་ལོགས་ལ་ཕེབས་ན་འགྲིག་གི་མི་འདུག་སྲོག་ལ་ཉེན་ཁ་འདུག་འབུམ་ཕྲག་མང་པོ་ཅིག་གིས་གསུམ་བཅུ་དུས་དྲན་ཉིན་མོ་འདི་ར་ཡ། ཕྱི་ཟླ་3པའི་ཚེས་ཉིན་མོ་འདི་ར་10ཉིན་མོ་འདི་ར་ཡ། སོ་སོ་སྲོག་བློས་བཏང་བྱས་ར་བ། དེ་ཚོ་ལ་ཡ་མཐོང་ཆུང་རེད། དེ་ཚོ་ལ་ཡ་དམའ་འབེབས་རེད། སོང་ཙང་འདི་འདྲའི་མ་གནང་རོགས་བྱེད་ཞུ་ཡ་ཡིན། མཐའ་མ་འདི་རུ། དེ་རིང་ཡ་དྲི་བ་ཚིག་ཚིག་རོགས་བྱེད་ཡོད། སོ་སོ་ཡིན་ན་གཟུགས་པོ་བདེ་ཐག་ཆོད་ཡོད། ཐང་ཐག་ཆོད་ཡོད། སྤུ་གུ་སྐྱེ་དམན་ཚང་མ་བདེ་པོ་ཡིན། ཐང་པོ་ཡིན། ཨ་ནི་ཇོ་ཧམ་པ་ཚེ་རིང་། བདམས་ཐོན་གྱི་སྲིད་སྐྱོང་ཇོ་སྤེན་པ་ཚེ་རིང་། ཁྱེད་རང་ནི་མཁས་དབང་ཆེན་པོ་རེད་པས། ཚད་ལས་བརྒལ་བ་ཁྱོད་རང་གི་ད་ཅིག་གི་ཤེས་ཡོན་དང་ཁྱོད་རང་གི་ཡོན་ཏན་རྒྱ་ཆེན་པོ་ཞེ་པོ་རེད། ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཞུགས་བསྡད་མཁན་ཁྱོད་རང་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་སྤྱི་འཐུས་ཁ་ཤས་ཚོ། སྤྱི་ཚོགས་དྲ་ལམ་ནང་ལ་དབྱིན་ཇིའི་སྐད་ཐོག་ནས་མང་པོ་བཤད་ཀྱི་འདུག་དོ། རྒྱ་ནག་ནང་ལོགས་ལ་རྒྱ་ནག་གི་མི་མང་ཡར་ལངས། རྒྱ་ནག་གི་མི་མང་དང་རྒྱ་ནག་གི་ཨ་ནི་ག་རེ་ཉེས་རྡུང་པ། ཅིག་མང་པོ་ཅིག་བཤད་རེས་བརྩི་གི་འདུག་ད་ང་ནི་མགོ་ཚོས་མ་སོང་རེད་བ། ཡ་དེ་དབྱིན་ཇི་གི་གསར་འགོད་པ་ཚོ་གི་དབྱིན་ཇི་སྐད་ནང་འགྲེལ་བཤད་རྒྱག་གི་འདུག་སོང་ཙང་ད་ཨམ་ཅོག་ཡར་གདངས་བྱས་ཨམ་ཅོག་ཉན་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མ་ལོ་ལ་བརྩེ་བ་ཡོད་ད། ཨོ་དགོངས་དག་བརྩེ་བ་དེ་འདྲ་ར་སྙིང་། ཚང་མ་ལོ་ལ་བརྩེ་དུང་ཡོད། བོད་པ་བྱིངས། ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས་ནམ་ཞག་དུས་རྒྱུན་དུ་ནས་བཤད་བསྡད་མཁན་གྱི་མི་ཅིག་ཡིན། སོང་ཙང་། བོད་རྒྱལ་ལོ། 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 ཚེ་རིང་བླ་མའི་སྐྱབས། ནད་མེད་ཚེ་རིང་། ཅའོ་ཅའོ་བཱའི་བཱའི།